ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ། ད་བོད་གངས་ཅན་པ་ཟེར་ཡ་དེ་ཆོས་སྲིད་གང་ཅིའི་ཆ་ནས་དངོས་གནས་ཅིག་ད་དབུས་ཨེ་ཤེ་ཡའི་ནང་ལ་ཡ་བོད་ཀྱི་སྟོབས་དང་ལྡན་པ་ཅིག་ད་ཆགས་བསྡད་ཡོད་རེད། ང་རང་ཚོ་ད་དེའི་རྒྱུན་རྩ་ཆགས་བསྡད་ཡོད་རེད། ད་བར་སྐབས་ད་བོད་སིལ་བུ་ཆགས་ནས་ང་རང་ཚོའི་གཅིག་སྒྲིལ་གྱི་གོང་བུའི་ནུས་པ་འདི་མར་ཉམས་བྱས། ཨ་ནི་གཉིས་ནས་ཡུལ་ལུང་སོ་སོའི་ནང་གི་ཅིག་ད་བླ་དཔོན་སོ་སོ་སོའི་སྡེ་ཁག་རྐྱང་རྐྱང་ཅིག་འདུག་ད་དོ་སྣང་བྱས་བསྡད་པ་མ་གཏོགས། བོད་སྤྱིའི་ད་བདེ་དོན་ལ་ཡ་ཨ་ནི་ད་བསམ་བློ་གཏོང་ཡག་ད་ཅིག་དམིགས་པའང་ཁོ་མ་འཁྱོལ་བ་བྱས་བྱས། ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་དར་རྒུད་སྣ་ཚོགས་བྱུང་འདུག་ག་ཨ་ནི་ནང་ཁུངས་ཀྱི་ཅིག་ད་རྒྱལ་པོ་རྒྱལ་ཕྲན་རུ་ཡ་ཆགས་བསྡད་པ་དེ་ཡིན་དེ་གཅིག་པོ་གཅིག་ལ་མ་འདུས་པ། ད་དེ་འདྲའི་གི་ཐོག་ནས་ད་སོ་སོའི་ཅིག་དངོས་གནས་པའི་གཟི་བརྗིད་ལྡན་པའི་ཕ་མེས་ཀྱི་ད་བོད་ཀྱི་གཟི་བརྗིད་རུ་ཁོ་ཨ་ནི་རིམ་པས་རིམ་པས་ཀྱི་བར་དུ་རྒྱབ་རུ་བསྐྱལ་བྱས་རོ་ཡ། ད་མཐའ་མར་དེ་ད་ང་ཚོ་ད་ལྟ་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་53་ལྷག་ཕྱིན་བྱས་འདུག་བསྡད་དེ་ཡོད་རེད། ད་ཐབས་སྡུག་ཤོས་དེ་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ། ད་ཐ་ན་བའི་སོ་སོའི་སྲོག་དེ་ད་ཧ་ལམ་པའི་རང་ལ་མ་དབང་བའི་བཟོ་འདྲ་ཅིག་ཨ་ནི་ལྷག་པར་དུ་ཡང་བོད་མི་ལ་སོ་སོ་སོའི་སྐད་ཡིག་ཡོད་རེད། རིག་གཞུང་ཡོད་རེད། དེ་དང་འབྲེལ་བའི་སངས་རྒྱས་ཀྱི་ཆོས་འཛམ་གླིང་འདིའི་སྒང་ལ་ཡ་ད་དངོས་གནས་རང་ཅིག་ངོམ་ཆོག་ཅིག་ཡོད་རེད། ད་དེའི་དེ་ཆེད་དུ་གཉེར་ནས་ད་དམ་དྲག་བྱས་བྱས་བོད་ཀྱི་ཆོས་དང་རིག་གཞུང་འབུར་དུ་ཡོད་བསྡད་པ་དེ་ལ་ཡ་དམིགས་བསལ་གྱི་ད་སྡང་ཟུག་བྱས་ནས་ད་དམ་དྲག་ཤུགས་ཆེ་བསྡད་འདུག་ད་དེ་འདྲ་ཅིག་འོག་ནས་ད་ཅིག་བོད་རྒྱ་ཆེ་མི་མང་ད་མི་ས་ཡ་6་ཅིག་ཡོད་བསྡད་པ་དེའི་རིགས་ཁོ་ཚོ་སྡུག་གི་ཡོད། ད་ས་ཡ་6་ཅིག་ཡོད་བསྡད་པ་དེའི་རིགས་ད་དངོས་གནས་རང་ཅིག་དངངས་སྐྲག་ཞེ་པོ་ཅིག་འོག་ལ་ཡ་ད་མི་ཚེ་སྐྱེལ་བྱས་བསྡད་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་བྱོལ་བ་བྱས་བྱས་ད་ལོ་དེའི་དེ་རིང་ལ་ཡ་ཞིག་ད་མི་རབས་ཕལ་ཆེར་ད་གཉིས་པ་གསུམ་པ་ད་ཡ་གཞི་ནས་ད་ཚར་ཡོང་གི་ཡོད་རེད། དེ་འདྲ་ཞིག་གང་ལྟར་ང་ཚོ་སླེབས་ཡོད་རེད་འདྲ། རེད་དེ་ཡིན་ནའི་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བཙན་བྱོལ་གྱི་ད་བཙན་བྱོལ་ཟེར་བ་རེད། ད་གང་ལྟར་བོད་ཀྱི་དུས་ལོ་འགྱུར་བ་དེ་འདྲའི་གི་བོད་ཀྱི་འགྱུར་བ་ཆེན་པོ་དེ་བྱུང་མེད་པ་བྱས་བྱས་སྔ་མོའི་བོད་རང་འདུག་བསྡད་དེ་ཡོད་ན། ཕལ་ཆེར་ང་ཚོ་འདིའི་འདི་ཡང་མགོ་བཏུམ་བྱས་འདུག་ཟེར་ཞིག་བསྡད་དེ་ཡོད། ད་ང་ཚོའི་ཁ་རྒྱུན་ཁོ་ར་སྔར་ལམ་སྔར་ལམ་ཟེར་ཡ་བཤད་བྱས། ད་ཁ་ཁ་རེ་འདུག་ཟེར་ཕལ་ཆེར་བསྡད་དེ་ཡོད་རེད། ད་རྐྱེན་ངན་བྱུང་བ་འདི་གིས་བོད་མི་ས་ཡ་6་གི་ལོ་རྒྱུས་ཡོད་པའི་སྙིང་སྟོབས་འདི་ད་དཀྲུག་དཀྲུག་ཐེབས་རེད། དཀྲུག་དཀྲུག་ཐེབས་པའི་རྐྱེན་བྱས་ནས་ད་དེ་རིང་ཁ་སང་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་ལ་གཅིག་སྒྲིལ་གྱི་ནུས་པ་འདི་ད་ཞེ་པོ་ཤུགས་ཆེན་འདུག་དངོས་གནས་རང་བོད་མི་རིགས་ལ་རྒྱ་གཅིག་སྒྲིལ་གྱི་བསམ་བློ་ཧ་ལས་པ་ཅིག་འདུག་ད་ལོ་ད་60་ཕྱིན་པ་རེད། རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་བྱས་ལ་ད་ལོ་60་བརྒལ་འགྲོ་གི་ཡོད་རེད། ཨ་ནི་ལྷག་པར་དུ་ཡང་59་ནས་བཟུང་སྟེ་ད་དཔེ་རྒྱ་ནག་གུང་ཁྲན་ཏང་གི་དཔེ་སྟངས་འཛིན་ཨ་ནི་བོད་ཀྱི་དམ་པོའི་དམ་བཅིངས་ཆ་ཚང་བྱེད་ཀྱི་ཡོད་རེད། ཨ་ནི་དེའི་རིང་ལ། རྒྱུ་སྤྲད་ནས་བསླུ་ཐབས་བྱེད་ཡག་སློབ་གསོ་བཏང་ནས་ཅིག་བོད་ཀྱི་བསམ་བློ་བསྒྱུར་བཅོས་གཏོང་ཡག་གི་ཐབས་ཤེས་བྱེད་ཡག་དྲག་གནོན་བྱས་ནས་ཉེས་རྡུང་བཏང་ཡག་ བསད་ཡག་ད་ཐབས་ཤེས་འཇམ་རྩུབ་འདི་མ་བྱས་ཟེར་ཡག་མེད་པ་ད་ཞེ་པོ་ཅིག་བྱས་ཡོད་རེད་དེ། ཡིན་ནའི་བོད་རྒྱ་ཆེ་མི་མང་འདིའི་ལས་ཀྱི་སྙིང་སྟོབས་ཇེ་མཐོ་ཇེ་མཐོ་ཇེ་བརྟན་ཇེ་བརྟན་འགྲོ་ཡག་ཅིག་མ་གཏོགས་ཞུམ་མི་འདུག་ག་དངོས་གནས་རང་ད་བོད་རྒྱ་ཆེ་མི་མང་གི་ངོས་ནས་ད་དཀའ་ངལ་འཕྲད་ན་གདོང་ལེན་བྱེད་ཡག་གི་སྙིང་སྟོབས་དེ་དངོས་གནས་ངོ་མཚར་སྐྱེ་ཡག་རེད་ཤག་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཆ་བཞག་ནས་དེ་དེ་བཞིན་ད་50 59 60 41 42 དུ་ཁག་པོ་ཞེ་དྲག་ཡོད་རེད། ད་ལ་དྭགས་ཐོག་མར་གཞིས་ཆགས་ཤིག་ཚུགས་པའི་ཁ་ཐུག་ལ་ཆ་བཞག་ནས་ཁག་པོ་ཞེ་དྲག་ཡོད་རེད། ད་ལོ་རེ་ལོ་རེ་རིམ་པས་རིམ་པས་ཀྱི་ཅིག་དཀའ་ངལ་དེ་ཡི་དེ་ཕར་སེལ་བྱས་བྱས་ཨེ་ནི་ཅིག་གཙོ་བོ་མི་ས་རྒྱ་གར་གཞུང་གཙོ་བོར་གྱུར་པའི་ཨེ་ནི་ཅིག་ས་གནས་ཁག་ཚོ་རེད། ཨེ་ནི་ལྷག་པར་བོད་མི་གང་དུ་ཡོད་པ་ཡིན་ན་ཡང་ཡུལ་པ་ཚོའི་ངོས་ནས་ཞེ་དྲག་ཡག་པོ་རེད། ད་ལྷག་པར་དུ་ལ་དྭགས་ལྟ་བུ་ཆ་བཞག་ན་དངོས་གནས་ང་ཚོ་ཆོས་དང་རིག་གཞུང་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ཆོས་དང་རིག་གཞུང་གཅིག་གྱུར་གྱི་ད་མཆེད་གྲོགས་ཀྱི་འདུ་ཤེས་བོད་དང་བོད་ཀྱི་དངོས་གནས་འདུ་ཤེས་དཔེ་དམ་པོའི་ཐོག་ནས་ད་ང་ཚོ་དེ་ཡོད་དེ་ངས་དེ་བོད་པ་དེ་དེ་ད་ཡག་ཐག་ཆོད་སོང་རེད། ཡར་རྒྱས་རུ་ཡག་ཐག་ཆོད་ཕྱིན་བྱས། ད་མདོ་དོན་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་གི་ད་ཆོས་རྒྱལ་བཀའ་དྲིན་ཅན་ཚོའི་སྐབས་ནས་བཟུང་ཅིག་ང་རང་ཚོ་བོད་པ་ལ་ཡ་བོད་ཡིག་དང་དེ་དང་འབྲེལ་རེད། ཨེ་ནི་ཅིག་རིག་གཞུང་གཏིང་ཟབ་ཅིག་ཡོད་པ་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དུས་ད་ལྟ་ཡིན་ན་ཡང་བོད་མི་རིགས་ཕྱི་ནང་གང་དུ་ཡོད་པ་ཡིན་ན་ཡང་སོ་སོའི་རང་ཚུགས་ཟིན་བྱས་བསྡད་ཐུབ་ཡ་ཅིག་བྱུང་བ་རེད། ས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ད་རྐྱེན་ངན་ཞེ་པོ་བྱུང་བསྡད་པ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ང་ཚོ་རྐྱེན་ངན་འདི་ཧ་ལམ་ཧ་ལམ་ཅིག་ད་གྲོགས་ལ་ཤར་རེད་བཟོ་འདྲ་ཞིག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ Tibetan culture, Tibetan Buddhism ཟེར་དུས་ཙང་ནས་འཛམ་གླིང་ཀུན་ལ་ཕལ་ཆེར་གྲགས་བསྡད་པ་ཆགས་བསྡད་པ་རེད། དེ་སྔ་ད་བོད་ལ་ཡང་ལྟ་སྐོར་འགྲོ་མཁན་དེ་འདྲས་ཀྱིས་མགོ་ཚོས་ལ་མ་ཚོས་རུ་བྱས་བྱས་ཅིག་བོད་ཀྱི་ཆོས་ལ་ཡིན་ན་བླ་མ་ཡི་ཛམ་ཟེར་མིང་རུ་ཞིག་བཏགས། ཨེ་ནི་བོད་པས་ཅིག་ད་ལྟོ་རྒྱག་རྒྱག་ཡག་བཟོ་འདྲ་ཅིག་འཆམ་འཁྲབ་ཡག་བཟོ་འདྲ་ཚོ་བྱས་ཏེ་ཨེ་ནི་ཨ་ཧྥེ་རི་ཁའི་ཡུལ་པ་ཚོ་དེ་ཡོད་རེད། ཅིག་ད་འཛམ་བུ་གླིང་གི་ས་ཁུག་ལུང་ཁུག་གི་ཨེ་ནི་ཡུལ་པ་ཚོས་ཅིག་འབག་གོན་ཡག་བཟོ་འདྲ་ཅིག་འཆམ་འཁྲབ་ཡག་བཟོ་འདྲ་ཡོང་ཐེག་འདུག་ག་ད་དེ་ཚོ་ཅི་འདྲའི་ཅི་ཟེར་བཟོ་འདྲ་ཡ་མཐོང་བསྡད་མཁན་ད་དེ་འདྲ་བྱས་བསྡད་དེ་ཡོད་རེད་དེ། ཡིན་ནའི་ད། དེ་རིང་ཁ་སང་བོད་ཀྱི་ཆོས་དང་རིག་གཞུང་ཟེར་ས་ནས་གཏིང་ཟབ་པོ་ཅིག་ཡོད་བསྡད་པ་ཅིག་དང་། སངས་རྒྱས་པའི་ཆོས་ཀྱི་ནང་ནས་གཞི་དངོས་པོའི་གནས་ཚུལ་འགྲེལ་བཤད་བརྒྱབ་བསྡད་དུས། ད་དེ་རིང་ཁ་སང་སེམས་ཁམས་རིག་པའི་སྐོར་ལ་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ད་སེམས་ཁམས་རིག་པའི་སྐོར་ལ་བོད་ཀྱི་ནང་ཆོས་ཀྱི་གཞུང་ནས་སེམས་ཀྱི་འགྲོ་སྟངས་སྐོར་ལ་འགྲེལ་བཤད་ཡོད་བསྡད་པ་དེ་ད་དོ་སྣང་ཚུར་བྱས་བྱས། དེ་ནས་ཚུར་ད་ལེགས་བཤད་ལེན་ཡག་དེ་ནས་ཚུར་ཉམས་མྱོང་ལེན་ཡག་ཅིག་གི་ད་རེ་བ་ཚུར་རྒྱག་ཡག་ཆགས་བསྡད་པ་རེད། དེ་སྔ་ཕན་ཆད་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་སོགས་ལ་ཕར་ཅིག་ཞིབ་འཇུག་བྱེད་ས་ཞིག་དང་ལྟད་མོ་ལྟ་ས་སོགས་ཅིག་ཡ་མཚན་བརྩི་ས་སོགས་ཅིག་ད་དེ་རིང་ཁ་སང་དངོས་གནས་ཅིག་བོད་ཀྱི་རིག་གཞུང་དེང་མའི་སྒང་སླེབས་ཡོང་དུས་ཙང་ནས་ཨེ་ནི་ཅིག་དེ་དངོས་གནས་རང་ཅིག་མི་སྤྱི་ལ་ཕན་ཐོགས་ཡོད་བསྡད་པ། འཛམ་གླིང་མི་སྤྱི་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཚན་རིག་ནང་ལ་ཡིན་ནའི་སེམས་ཁམས་རིག་པའི་སྐོར་ལ་དེ་ནས་ཕན་ཐོགས་ཡོད་བསྡད་པ་ཅིག་དོ་སྣང་བྱེད་བསྡད་འདུག་ད་དེ་འདྲ་ཆགས་ཡོད་ད། ཟེར་ད་དེ་ང་ཚོ་སྤྱི་ཡོངས་ཀྱི་ད་བོད་པའི་གནས་ཚུལ་རུ་ཡིན།